ད་གིཕ་སི་ཊར་བྱས་རེད་ང་གཉིས་ཀ། ད་ཁྱོད་ཀ་ལར་ག་རེ་ཡོད། ངས་ཀ་ལར་ཞིག་ལབ་འོ། ཁྱོད་ཀ་ལར་ཞིག་ལབ། ཡ་ཡ་ཨོ་ཁེ། ཕར་སི་ཊི་ང་ཌི་སའིཌ་བྱས་རེད། ཨ་ཙི་དང་པོ་ཉིད་ལ་འདི་གིཕ་ཊི་ཨེགས་ཆེན་ཇི་བྱས་རེད་ལབ་མེད། ཨ་ལ་འོ་ང་ལབ་ཚར་ཡིན་ད་ཅིག་ཡོ། ང་ཚོ་གཉིས་ཡོ་དེ་རིང་ཡོ་ཀ་ལར་ཡོ་ཀ་ལར། དེ་ནི་གཅིག་བཞིན་འདི་སྒང་ལ་བཞག་དགོས་ཡོ། ང་ཚོ་འདི་ལབ་ལ་ཡ་ལབ་ལ་ཀ་ལར་ཡོད་རེད། ཀ་ལར་འདི་ཐིམ་ལས་པའི་རྔན་པ་སྤྲད་ཡ་རེད་ད་ལོ། ཀ་ལར་ཐིམ་ལས་པའི་རྔན་པ་སྤྲད་རེད། ཨ་ནི་that can be anything. ཡ་ད་ནེག་སི་ཊི། ཀཊ་བྱས་དེ་ཚེ། ཨ་ནི་ཡ་ཁྱོད་རང་དང་པོ་ཉིད་ལབ་ད། ཁྱོད་ཀ་ལར་ག་རེ་འོ་དེ། ངའི་ཀ་ལར་ཁ་ཅིག་འདི་ད་ནི་ཡོ་ཊིག་ཊོག་ལ་བྷའི་རལ་འགྲོ་དུས་ཡོ། ང་ཚོ་བལ་ཡུལ་ལ་ཡིན་ན་ནི་ད་ཕར་ཕྱི་རྒྱལ་ད་ཧ་གོ་མ་སོང་། ཕྱི་རྒྱལ་དང་ལུང་པ་གཞན་དག་རྒྱ་གར་དུ་ཧ་གོ་མ་སོང་ཡོ། འོ་དེ་གི། ཀ་ལར་ག་རེ་དང་། ཀ་ལར་ཁྱོད་རང་ལབ་ཕར་སི་ཊི་ལ། ཨོ་ཁེ་ཕར་སི་ཊི་ལ་ང་ཀ་ལར་རེཌ། ཁྱོད་རེཌ། ཡ་ཁྱོད་དང་པོ་སྟེ། ཁྱོད་དང་པོ་ཉིད་སྟེ་ལེ་རེཌ། མཉམ་དུ་སྟེ། One, two, three. One, two, three. རེད་རེད། ཧ་རེ་གི། ཡ་ཛུམ་བྱེད་ཛུམ་བྱེད་མཐོང་མ་རེད་ཉེ་པ། སོ་མེ། ག་རེ་སོ་མེ། སོ་མེ་དང་ལིབ་བམ། དེ་འདྲ་ཡོད་རེད་ཡང་འདི་སྤྲད་དགོས་ཡོད་རེད་ཡོད་རེད། དེ་འདྲ་ཧ་ལ་ར་མོ་ཁ་སང་སོ་ཀའོ་ཟེར་ཡིན་ན་ལ་དེ་དང་ངས་མོ་ལ་པར་པལ་པར་པལ་སོ་མེ་ཊ་རའི་བྱེད་རེད་ན་ཡིན་པ། སོ་པར་པལ་སོ་མེ། ང་སོ་དེ་སི་ཊེན་འདྲ་ཡོད་ཨ་ཡ། སི་ཀེ་ལིང་ག་ཚོད་བྱས་ན་སོ་ཡང་སེན་སི་ཊི་བི་ཊི་ཆགས་ཡི་འདུག་ཡོད་ང་ཡོད་འདི་ཕྱི་ཡི་ག་ལ་གོ་རེད། ཁ་སེ་ཀའོ་བྱས་གང་བྱུང་ན་བསམ་འདི་ང་ཀོ་ཧྥི་ལོ་བཏུང་ངོ་སོ་དེ་སེའུ་འདི་འདུག་ཡོད་འོ་ཉོ་འོ་འདི་ཕྱི་ནི། ང་འདི་རེད་མོ་ག་ཅི་ཁ་ས་ཨེར་པོཌ་ཀ་བར། མོ་ཡང་ཨེར་པོཌ་བར་ཞན་རྙིང་པ་ཡིན་ས་རེད། སུ་ཡིན་ན་ཨེར་པོཌ་གིཕ་ཊི་བྱས་ལ་མོ་ལ། ཨེར་པོཌ་བར་ཞན་རྙིང་པ་རེད་འདུག་ཡ། ཨ་ནི་བར་ཞན་ལ་རེད་གང་ལ་རེད་ར། རྙིང་པ་རེད་འདུག་ཡ། ཀ་བར་ར་ཧག་བྲེ། ཨེར་པོཌ་པྲོ་རེད་ག་རེ། ཨ་ནི་པྲོ་ལ་ནི་འདི་ཡིན་ས་ར། ཝན་ཊུ་མ་རེད། ཨེར་པོཌ་ཊུ་ཐི་རི་འདྲ་བོ་ཡིན་ན་དེ་ལེ་ཊེསི་འདྲ་བོ་ཡིན་ས་རེད། ཇེ་ནེ་རེ་ཤན་འདྲ་བོ་ཞིག་ལ་ས་ར། ཁོང་ཚོ་ལ་ཟེར་ན་ཨོབ་ཤན་མང་པོ་འདུག་འདི་ལ་མི་འདུག་བྱས་ངས་འདི་ཉོས་ཡིན་པ་དེ་ཀིཊ་ཀེཊ། མའོ། ཨོ་ཁེ། ནེག་སི། ཨོ་ཁེ། མ་རྔན་པ་སུ་སྤྲད་ད། ཨ་ལེ། Thank you. འགྲེལ་བཤད་མང་དྲགས་ཡིན་ཙང་ང་གཉིས་བི་ཌིའོ་དཔེ་རིང་པོ་ཆགས་ས་རེད། འགྲེལ་བཤད་ཉུང་ཙམ་བྱོས་ར། ཡ་ཀ་ལར། ཨོ་ཁེ། ཀ་ལར། པིང་ཀི། གཅིག། དེ་སྐོར་ད་ང་རྙེད་མ་སོང་། པིང་ཀི་དེ་སྐོར་པིང་པིང་པིང་། ཀ་ལར་ཐིམ་རེ་པས་འགྲོ་བསྡད་མི་འདི་ལྟ་བ་ཡིན་ཁྱོད། དེ་ད་འདི་ཡོད་རིང་རེད་ས་རེད་ཡོད་འདི་ཚོ་ཕོར་ཝར་ཌི་བྱེད་བྱེད་ཆོག་ཡ། One, two, three, go. གར་ད་ཁྱེད་ཀྱི་ཁྱོད་ཚང་མ་སྙིང་སྙིང་སྙིང་དེ་འདིར་འདུག་ར་ང་ཚེ་འདི་ད་ཁྱོད་ཅིག་ཁ་ར་ང་ཡི་ནི་པལ་ཀ་བར་རེད་བྱས། འདི་ཡག་པོ་འདུག་ང་གོན་གྱི་ཡོད་དེ་ཨེ་ནི་ཡག་པོ་འདུག་འདི་ངས་འདི་མེ་ཀབ་རི་མུ་ཝར་རེད། འདི་ད་ཧ་གི་ཡོད་ད་འདི་ལེགས། འདི་ཁ་སང་མོ་མེ་ཀབ་རི་མུ་ཝར་ཞིག་དགོས་ར་ལ་དེ་ཤེས་ཡ། So this is འདི་ང་ཡག་པོ་འདུག་ད་ཨ་ནི་ང་འདི་བྱེད་ཉན་གི་ཡོད། འདི་ལ་འདི་ཁ་ས་ཡག་པོ་ཆགས་ས་རེད་བསམ་སྟེ་བྱིན། Thank you. ཀྱེ་ཁྱོད་རྔན་པ་གཉིས་གཉིས་གཉིས་དེ་འདྲ་སྤྲད་འདུག་ར་ཡེ་ཤེས་འདི་ཕེར་མ་རེད་ད་ཀྱེ། Okay, next color. White. White. འདི་ད་ནང་འགྲོ་དྲན། འདི་ས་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 ཨ་ལེ་ཝའིཊ་ལ་འོང་འདི་ས། ཕྱི་ནས། ཝེཊ་ཟེར་ཏེ། ཨ་ལེ་ཨོ་ཁེ། One, two, three, go. ཏ་ར། ཏ་ར། ཡེ་ཤེས། ག་ཅི་འདྲ་ད། འདི་ཧར་པིག་ག་ཅི་འདྲ་ལབ་ན་ཡོད་ད་ཡ་འདི་འགྲོ་གི་ཡོད་ད་ལོ་ཧར་པིག་མོ་ཁ་སང་བཱ་ཐུམ་ལ་ཉོས་ནི་འདི་ནང་ལ་འདི་ཆུ་ཡིན་ལ་ཧར་པིག་ཡོད་ཨ་ནི་མོ་པ་ལ་ཡོད་ཧར་པིག་འདི་དཔེ་ཡག་པོ་འདུག་ཡིན་ཤི་པར་རྒྱག་སོ་ལ་སི་ཡོད་ཧར་པིག་ཀའོ་འདི་མཇུག་ལ་ཉོས་ཆི་འདི་ཡིན་ས་ར་ལ་སི་པར་རྒྱག་ཨ་འདི་ཤི་why not ཧར་པིག་བསམ་སི་ཡོད་ཀའོ་ཡོད་ཨ་ནི་འདི་ཡན་ཧུ་ད་ང་ཡི་བྷ་ལེག་འདི་ཨེག་སི་ཊ་ར་ཉོས་ཤ་ར་ཨ་ནི་བྷ་ལེག་ཀ་ལར་ཐེ་པ་ཆགས་སི་ཡོད་དྲན་པ་ཆི་ཤི་ཨ་ངས་འདི་མཉམ་འདི་ཨེཌ་བྱེད་ཁ་ཤི་འདི་བུ་ལ་བུན་ཀའོ་འདུག་མ་རེད་སི་ཀར་ཕ་རེད་ཆེ། སོ་ང་ཡང་ཅིག་ཝའིཊ་འདི་ག་རེ་རྒྱུགས་ཤེས་རེད་ཡ། སྐྲ་ལ་རྒྱུགས་ཤེས་རྒྱག་ལུགས་སྲོལ་ཡོད་མ་རེད། འདི་བཞིན་རྒྱུགས་ཤེས། ཨ་ནི་འདི་དེ་ག་སྐད་ཤུགས་ཆེ་སྐད་ད། འདི་དེ་ག་པར་ཕིའུམ། ཨ་པར་ཕིའུམ། འདི་ཀའོ་ཧ་ཆགས་ས་ནི། འདི་ཀའོ་ཀའོ་རེད་དོ་ནི། ཨ་མ། ཐུགས་རྗེ་གནང་། For the Harpic, especially, I love it. ག་ཅི། འདི་ལ་བྷི་ལི་ཆི་ཡོད་རེད། འདི་སི་ཊེན་ཚང་མ་ཡོད་ཡག་པོ་རི་མུབ་བྱེད་རེད། ཁྱེད་རང་ཚོ་མ་ཊ་རའི་བྱེད་ད། ཉ། ད་ངེད་ལ་ལ། Which color? Black. Black. Yes, black. Where are you, black? Black ད་ཡིན་གྱི་རེད་ངས། ད་འདི་བྷ་ལེག་དེ་ཡོད་ཨ། ཧ་གོ་ས་སྤང་ས་སེ་ཅ་ཏི་རེད་ཅ་ཏི། མ་རེད། ཅ་ཏི་མ་རེད་ཕ་ཡི་འདི་ག་ལ་རེད། ལེ། ཅ་ཏི་མ་ད། ཏ་ཏ་ར། ག་ལ་ག་ནོ། ནོ་ནོ། འདི་ཕྱི་ལོགས་གཅིག་པོ་སྔོན་པོ་རེད་མི་འདུག་ཁ་སང་ཡང་ང་གཉིས་ཁྱམས་ཁ་འགྲོ་ཡིན་པ། ཨ་ནི་མོ་ཡོད། འདི་ཉོ་བ་ཟེར་ལེ་མོ། འདི་ང་སྣ་བུག་ཐུག་པས་འདི་ཉོ་བ་འདུག་ལ། མར་འདི་ཡ་ནོ་སི་ཊི་རི་མར་འདི་ཡ། ཁྱེད་ཚོ་ལ་ཧ་ཆེ་གི་ཤ་ཁྲ་ལོ་བཏང་མི་ལ་ཡིན་པ་ང་ཡི། ཨ་ནི་འོ་འདི་ཡ་ནི་ང་དྲན་སི་ཡ་འདི་བྷི་ལེག་རེད་ལ་ནི་གེ། ངས་འདི་བཀྲ་ཤིས་ཚོ་ལ་ཡིན་པ་ཁ་སང་། འདི། སྣ་བུག་སྤུ་ཊྲིམ་བྱས་ཏེ་འདུག་ལ་ཡིན་པ་ཁོས་ང་ལ་ཅི་ལ་འགྲོ་རོགས་ན་ཉོ་ཨ་ཉོ་ཨ་ཡིན་གཅིག་མིན་གཅིག་ཉོ་ཨ། ད་བཀྲ་ཤིས་ཚོ་ད་འདི་ཁྱེད་རང་ཉན་པར་བྱ་ལོ། ནོ་སི་ཊི་རི་མར་རེད་ད་ལོ། འདི་ནོ་སི་ཊི་རི་མར་ས་ནོ་སི་ཧེར་ཊི་རི་མར་སྐད་ན། འདི་བེད་ཌིབ་བྱས་ཡོད་ས་མ་རེད་ད། ཌིབ་བྱས་ན་སྣ་མ་སི་ཡོད་ཟེར། སྤུ་ཐོན་དེ་དགོས་ཆུ་མི་འདེ། ཀྱེ་ཟི་མོ་ས་ལ་བཀྲ་ཤིས་ཚོ་ཅི་དུ་མིན་པ་ཁྱོད་རང་ཅི་དུ། ང་རང་ཆེད་དུ་ཉོ་ཡིན་ལ་ས་ངས་ཁོ་ལ་ར་ཨ་ནི་ཁོས་ཨ་ལ་འདི་ཉོ་ཨ་འདི་ཡིན་གཅིག་མིན་གཅིག་ཉོ་ཨ་ལ་ས་ང་ལ། འོ་འདི་དང་ཨ་ནི་འདི་བྷི་ལེག་འདི་འདི་རེད་ཆེ། འདི་ང་སྙིང་རྗེ་མོ་དཔེ་མཐོང་སི་ཡ་དེ། ཝའོ། འདི་ཧ་ཅང་ལ་ན་ར། ཡིན་གཅིག་མིན་གཅིག་འདི་སྦུག་ལ་ཇ་མ་སྦུག་ལ་རང་མ་རེད་ད། འདི་ཨོ་ཝར་སའིཛ་ཤར་ཊི་བྱས། འདི་འདི་བྱས། ད་ཅི་སི་ཀར་ཕ་ནག་པོ་ཞིག་ད་འོ་འདི་བྱས། ཨ་ནི་བེ་ལི་ཕ་ལེཊ་འདྲ་ཞིག་ཡ། འོ་འགྲོ་ཡང་གྱོན་ན་སྙིང་རྗེ་མོ་མཐོང་གི་རེད་ཆེ། རེད་ཉམས་ཤིག་མཛེས་མ་ཡོད། འདི་ད་ང་རྔན་པ་བྷི་ལེག་ལ་ཡག་པོ་རག་མ་སོང་ངའི་བསམ་རྒྱུ་དེ། ཨ་ནི་འོ་ཤིན་འདི་ངའི་ཨའི་མཱ་སི་ཀི་ངའི། Thank you. མབ་ད། མབ་ད། ད་ཁྱེད་རང་རེད་ཀ་ལར་ལབ། Color. Brown. Brown, okay. So ངས་ཅི་བྷ་རའུན་དེ་ཨེག་ཛེག་བྷ་རའུན་མ་རེད་ད། བེ་ཇི་རེད་ད། བེ་ཇི་བྷ་རའུན་ཕེ་མི་ལི་ད་ར་ཡ། ད་ང་ཧང་ཆས་ལ་གས། བི་བི་ཡང་ང་གཉིས་ཡོ་ག་ལ་འོ་རེད་བེད་ཁོ་རང་མི་ལོགས་ཀ་རེད་ཡོ། ང་ཡི་ཅ་ལག་ག་རེ་བདམས་ན་ཡོ་ཡང་བི་བི་ལ་ཨིན་ཚ་རེ་མིན་ན་གཅིག་མིན་ན་ཨེ་འདི་རོ་བསམ་བསྡད་ཅ། ཡང་ང་ཅ་ལག་གཅིག་ག་གཅིག་ག་རེ་ལྟ་ཡ་དགོས་ཡོད་ལ་གས། གང་ལྟ་ཡ་དགོས་ཡོད་རེད་བི་བི། རྒྱུ་ཆ་ཚེམ་བུ་དེ་འདི་ལྟ་ཡ་ག་བྲལ་ཡོད། འདས་ཀྱི་དོ་ལོ་འདི་ཚོ་ནི་ར་བི་བི་ལ་ཆོས་ཡོད་རོ་མཐོང་མི་འདུག་ཡ། ཨ་ནི་འོ་དེ་ཕྱིན་ནས་ད་བྷ་རའུན་དེ་གཅིག་ཚེ་ཉག་གཅིག་ལཱསི་ལ་གང་ཉོས་ཡོད་ལ་ད་ངའི་ཟེ། རོབ། རོབ་རོབ། རོབ། རོབ་རོབ་ཡ། དེ་བཞིན་བི་བི་ད་ཅི་སྐད་ང་ད་རིང་འཁྱག་སར་ད་སྐད་འགྲོ་ན་ལ་སི་ར། ངས་ཁྱང་སེམས་ཁྲལ་ཡོད་མ་རེད་ལེ་མ་ཀ་ཅི་ངས་འདི་ཉོས་ཡོད། འདི་བན་བྷ་རའུན་འགྲིག་གི་ད་བི་ཤི། ད་འགྲིག་གི་རེད། ཅི་ལ་ང་རང་ངའི་ཀ་ལར་འདྲ་བོ་འདྲ་རེད། རེད། ངས་ག་རེ་ཉོས་ལབ་པ་ཡ་ད་མོ་ད་ལྟ་ཀི་ལོ་10ཝེཊ་ལུ་སི་ཆགས་ཡོད་རེད། ད་སམ་མར་བོ་ཌི་རེ་ཌི་ཆགས་ཚར་ཡ་མོ་ཅི། ཚང་མ་ཤེས། སོ་སམ་མར་ལ་ད་མོ་སུ་མིང་འགྲོ་ར། ད་མོ་ཅི་སུ་མིང་སུཊ་རྙིང་པ་ཚང་མ་ཤོང་གི་མ་ར་ཡ། སོ་བི་ཀི་ནི། Top and bottom. ཀེ་འདི་ད་བེ་ཧོ་གི་ཀེ་ཁྱོད་ནམ་གི་ཁྱོད་ཨེ་འདྲ་འགྲོ་རེད། Thank you. ཀེ་ད་ཁོ་ར་ཀེ་ངའི་རྔན་པ་ཆུང་འགྲོ་གི་འགྲོ་མི་འདུག་ཀེ། ཧ་ལས། ད་ཁྱོད་རང་ལས་ཀ་ལར། ང་རེ་ཀེ་ཁྱོད་རེད། ཁྱོད་རང་རེད། ངས་བྷ་རའུན་བདམས་སོང་། Purple. Purple, purple, purple love. One, two, three. འདི་ང་གོ་ཕེ། ཁ་སང་ང་གཉིས་ཉིན་ཆུ་མར་ཏི་ཊེག་འགྲོ་ད། བེ་བི་ང་ཚོ་གི་གྲོ་སི་རི་ལ་འགྲོ་འདུག་གོ་སོ། མོ་ལབ་སང་པླམ་དང་ཁ་ཆེ་ད་དེ་འདི་ཟ་ར་ཙོ་ར་ཁྱེད་ནི་ལ། མར་སིན་ཏི་ང་དཔེ་དགའ་བོ་ཡོད་ལ་ཟེར་ཡ། ངའི་ཨའིས་དང་ཨེར་སི་དེ་ཨོ་པན་རེད། ཨོ་པན་ཨོ་པན་འདི་ད། ཨ་ནི་ངས་དེ་བཞིན་སྙིང་རྗེ་འདི་པླམ་འདི་དགའ་ས་རེད་བསམས། འདི་པླམ་འདི་ཌ་རའི་ཕུ་རུཊ་སི་འདྲ་བོ་འདི། ངས་ཅི་འདི་རེད་ཡ། འདི་གདོང་པ་བཀྲུས་འདི་གདོང་པ་བཀྲུས་དགའ་བྲལ་ཞུ་གི་གདོང་པ་བཀྲུས་དགོང་དག་གདོང་པ་བཀྲུས། ཡ་མོ་གདོང་པ་བཀྲུས་དགའ་དགའ་བོ་ཅེ་མ་རེད་ཡ་མོ་ཟེ། བཀྲུས་བྱུག་ཕུར་བྱུག་མང་པོ་བྱས་དགའ་བོ་དཔེ་རེད་ཡ། འདི་གདོང་པ་བཀྲུས། འདི་རྩ་ཨིན་དྲི་ཤིང་ག་རེ་འདི་ལག་པ་བཀྲུས་དགའ་བོ་ལ་ད་ཆུ་གྲང་མོ། ཞོགས་ཀས་ང་ཨོ་ང་ཆུ་གྲང་མོ་གྲང་མོ་ལ། Thank you. Thank you. འདི་ང་དགའ་བྲལ། འདི་གོང་ཆེན་པོ་རེད་འདི་གི། ཆེ་ནི་མ་ལ་ཁ་ལ་ཆུ་རེད་གོ། ཡ་ད་ཁྱེད་རང་། So next color orange. ཡ་ཁྱེད་དེ་ད་དང་པོ་ཉ་ལ་ཁྱེད་དེ། Go. ག་རེ། འདི་ཧོལ་ཌར། ཧོལ་ཌར་ནེག་ག་རེ། ག་རེ་ག་རེ། ག་རེ། ག་རེ་ག་རེ་ལ་ད། ཉན་པ་ར་ག་རེ་ར་ནི། ང་ཡི་གི་འདི་ཡོ་ལེ་གིན་སི་རེད་ཤག་ཡ་ལེ་གིན་སི། ཁོ་རང་གཉིས་ད་ནི་མཉམ་དུ་ཁྱེད་ནི་སྙིང་རྗེ་མོ་མཐོང་ས་རེད། ཉར་ལས་ཅི་ཉི་ཆེ་ལས་ཅོ། འདི་ཡོ་ང་ཡི་གང་ཤེས་ལ་འདི་ད་བྷ་རའུན་ད་འདུག་ད་ཡོ། དེ་ཡིན་ནའི་ད་ཨོ་རེན་ཇི་ར་ཁག་པོ་ཆགས་ས་རེད་བསམས། འདི་བུ་ལ་ཨོ་རེན་ཇི་དོ་ཡ། ང་དེ་བཞིན་འདི་ཡོ་ང་ཡི་མོ་ཤོང་གི་ཡོད་ན་མེད་ན་བསམས། ང་རང་ལྟ་ཡིན་ཡོ། ང་ལ་ཡོ་འདི་ཉབ་རི་ནི་ཏིས་ཏིས་ཆེ་རེད་འདུག་ཡོ། ང་བསམས་ང་ཉབ་རི་ཁྲ་བོ་ར་མོ་ཉབ་རི་ཏིས་སྦོམ་པ་ཡོད་རེད། ད་ཏག་ཏག་ཆེ་རེད་བསམས་ཡོ། སྙིང་རྗེ་མོ་དེ། ག་རེ་དེ་ཨ་ལེ། སྙིང་རྗེ་རེད་ཤག་ཨ་ལེ་ངས་གནང་རེད། ནས། Thank you. ཅི་ད་ང་ལ་ཨོ་རེན་ཇི་ལེན་པོ་ཡོད་རེད། དེ་མོ་དེ་ལྟ་བོ་ར་དེ། ཀ་ལར་ཧར་པོ་ཧར་པོ་ཚང་མ་གདོང་པ་ལེན་པོ་ཡོད་རེད། ད་ཕ་གྱོན་ད་གེ་གྱོན། ཡ། ནེགསི་ཀ་ལར་དམ་ད། ད་ཀ་ལར། གསུམ་ད། ད་ཀ་ལར་གསུམ་འཛིན་མ་ཤེས་ག་རེ། ཨ་ལ་ལ་འོ་ད་འདི་ད་འདི་ད་རེད་རོགས་རེད། ཡ་བྷུ་ལུ། Blue, okay. One, two, three. ག་རེ་ཁྱོད་ཅི། དེ་སན་སི་ཀྲིན་རེད། ཀོ་ས་རེག་སི་ག་ཅི། ང་ཚོ་ཁ་སང་མར་དི་ད་འདི་ཊྲེག་གོང་འགྲོ་དུས། རིན་ཆེ། མར་དི་ཊྲེག་འགྲོ་དུས་ངས་ཅི་ཡག་པོ་འདུག་རན་ད་སི་ར་མོ་ཡི། སོ་འོ་དེ་ངས་ཉོས་ཡིན། ཨ་ནི་འདི་འདི་རེད། ང་ཚོ་མགོ་སི་ཀྲབ་བྱས་མགོ་བཀྲུས་དུས་ཡ། ཁ་སང་མགོ་བཀྲུས་ཚར། བྷུ་ལུ་མར་ད་གེ་འདི་འདི་རེད། གྲིན་རེད། བྷུ་ལུ་རེད། ཁ་སང་མགོ་བཀྲུས་ཚར་ནས་ཉི་མ་གཅིག་རྗེས་ལ་མགོ་ཚང་མ་ལྐོག་ཤི་རེད་ཤག་ཡིན་ན་མགོ་བཀྲུས་དུས་ཤམ་པུ་ཡག་པོ་ཞིག་འདར་ལ་ཡོད་དེ། ང་འདི་སི་བིད་རེད། སི་བིད། འོ་དེ་ང་དགའ་དྲན། གོ་བས། ཡ། ཨ་ལེ། Thank you. འདི་སན་སི་ཀྲིན་དགའ་སོ་ཆེ་ང་དེ། ཁ་ཆེ་ང་སན་སི་ཀྲིན་བི་བི་ཅེན་ཇི་བྱེད་ས་རེད་ལ་དེ་ཡོད་ཆེ། ཁ་སང་མར་དི་འགྲོ་གདོང་པ་དེ་ཚིག་དོ་ཡ། འདི་ཆ་ནས་ཡ་ཨ་ནི་པིག་མེན་ཊེ་ཤན་བཟོ་མ་དེ་སྦྲག་ཚ་འགྲུལ་དོ། སན་སི་ཀྲིན་ཡག་པོ་དགོས་དོ་ར། ང་སན་སི་ཀྲིན་ཡང་དཔེ་འདི་ཡོད་ཆེ། ག་ལེ་རེད། སི་ཀི་ལ་འོ་རེད་སན་སི་ཀྲིན་གང་ལ། འདི་ཆེ། So next is yellow. ཡེ་ལོ་ཡེ་ལོ་སྙིང་རྗེ། ཡེ་ལོ་ཡང་སྙན་པ་རང་མ་སོ་ཡག་པོ་ང་གོང་ད། One, two, three. ཁར་ད། Beauty blender. Beauty blender. Beauty blender. སྙིང་རྗེ་འདུག་གས། ཀིའུཊ། སི་ཤེལ་ལ། ངས་ཞི་དེ་བིའུ་ཊི་བི་ལེན་ཌར་ཁ་ཤས་ཉོས་ཡིན་ལབ་ན་ཡ། མེག་ཨབ་བྱུག་དུས་མཛུ་གུ་བྱུག་རེད་འགྲོ་དར་གྱི་རེད་ཡ། སོ་བིའུ་ཊི་བི་ལེན་ཌར་ཡུས་བྱེད་ཡིན་ལབ་ནི་རེད། ད་ལོའི་གི་ཏག་ཏག་ང་ལ་སྤུན་ཀྱག་བུ་མོ་ཡོད་པ་ནི་རེད། བིའུ་ཊི་བི་ལེན་ཌར་རིང་པོ་ཆག་པ་ཅིག་ཁུན་ལེ་འདུག་ཅེ་ཏག་ཏག་ཨོ་ཡ། ཡ་ད་ཁ་མ་ཡེ་ལོ་ཡོད་ཀྱི་མ་རེད། ཀྱེ་ཁྱོད་སྙན་པ་སྙིང་རྗེ་འདུག་གས། བེད་ཁོ་རང་ལྡབ་ལོག་གསུམ་ལོག་ཁྱོད་ཅི་སྙིང་རྗེ་འདུག་མི་འདུག་གས། ཁྱོད་ཅི་སྙིང་རྗེ་འདུག་གས། ང་ད་ཕ་ལོབ་ཆགས་ཡིན་ཟེར་ད་ཅི་ངས་ལ་ས་ང་ཕ་ལོབ་ཆགས་ཡིན་རེད་ད་ལཱསི་ཊི་ཀ་ལར་གཅིག་ལྷག་ད་འདི་ད་འདི་ད་ཞེ་སྣང་ཚ་བྲལ་ང་ཅི་ཡ་སྙན་པ་ལབ། དེ། ལཱསི་ཊི་ཀ་ལར། ང་གཅིག་བྱས་གང་དགོས་རེད། ང་ཆབ་གསང་གཅིག་ཐོན་ན་གང་བྱེད་དགོས་རེད། ང་ལས་ཆབ་གསང་དེ་ཐོན་ཡིན་གཅིག་མིན་གཅིག་གང་བྱེད་རེད་ང་། གང་བྱེད་རེད། ལག་པ་བཀྲུས་རེད། ལག་པ་བཀྲུས་ར། ཡི་ཟི་དགོས་ར་ཡིན་གཅིག་མིན་གཅིག་ང་ལ་མཉམ་ལ། སེན་ཊི་ཊའི་ཟར། སེན་ཊི་ཊའི་ཟར་མ་རེད། Okay. One, two, three. ཌེ་ཊོལ། ཌེ་ཊོལ་བཀྱག་མི་ལེ་ཡིན་ཆེ། ངས་ཅི། གཅིག་གིས་པ་ལེ་ཡ། ཌེ་ཊོལ། ངས་ཅི་ག་རེ་ལབ་ན་ཇིམ་ ཁྱོད་ཁ་རུ་ཚང་མ་གྱོན་ནི་འདི་རེད་འདུག་གས་ང་ལ། ཨ་ལས་བཀྱག་ ཇིམ་ཕི་རིག་རེད། ཇིམ་ཕི་རིག་ཉི་མ་རྒྱག་པ་ཡོད་དུས་ལམ་ཡོད་ནང་ལ་འཛུལ་ཉལ་འདིར་ད་ད་དེང་སང་ཇིམ་འགྲོ་གོ་ར། ཇིམ་དོག་ལོ་ཡོད་ག་ཚོད་ཡོད་ནས་འདོད་པ་གང་ཡོད་མ་རེད། Okay, thank you. ང་ད་ཀྱེ་ཁྱོད་སྙན་པ་དགའ་སྟེ། ང་ད་ཁྱོད་སྙན་པ་ད་དགའ། ཁྱོད་ད་ངས་ཅི་ག་རེ་ལ་སྐྱོ་ཚང་མ་ཡ་ཚིག་ point to point ངར་ཏོག་གོར་འཇུན་འདི་ཤེས་བོ་ནས་གིཕ་ཊི། ཐབས་ཤེས་རེད། Thank you. མལ་ཊི་ཀ་ལར། ད་གོང་གོང་ཚད་སྐོར་སྦྱར་ཆོད། ང་ཅི་ད་ཚང་མ་གོང་ཚད་ཡོད་རེད་ཁྱོད་རང་། པ་རའི་སི་ལྐོག་རང་མེད་རེད་དེ་འདི་རང་ཡོད་རེད་ཁྱོད་རང་། སྙན་པ་ཚང་མ་དགའ། ཡ་ད་སྙན་པ། ཐིམ་ལེ་པེ། ཐིམ་ལེ་པེ་སུ་འགྲོ་དེ་ལབ་ལོ། ཐིམ་ལེ་པེ་དང་སུ་གཉིས་ཆ་འགྲོ་ཡིན་ཟེར་ཀ་ལར་ཐིམ་ལེ་པེ། ཡ། You right? ཡ་སྙན་པ་ཚང་མ་མང་ཤོས་ག་ཡི་དགའ་སི། སྙན་པ་ཚང་མ་ནི་མང་ཤོས་དངོས་གནས་ལབ་ན་ར། I think this one. ང་ག་ཡི་དགའ་སི་ལག་པས། ང་ད་སྐིན་ཀེར། ང་འདི་དགའ་སི། ནོ་པུ་ཏུ་བེ། ང་མོ་རང་ལས་ཆེ་བཀྲ་ཤིས་ལས་ཆེ། This is my favorite. ང་ད་འོ་རང་རེད་མིན་ད་སྐིན་ཀེར་ད་ར། ཀེ་བི་གི་ནི་ཆེ་ཁྱོད་ཨ་ར་ཡིན་བི་གི་ནི་ཏང་པུ་ད། པ་ཏན་ར་བི་གི་ནི་རླུང་ནི་ཁ་ཆེ་ར་སུ་མི་ནི་རྒྱབ་ཤིང་མིན་ང་། ཡ་ཡ། Okay. ཚང་མ་ལ་ལ་thank you. Bye bye.